ཕྱི་རོལ་དུ་བྱུང་བ་དུ། འོ་ཤ་དང་ཤེ། འོ་ས་གི་གུ་སི་སིལ། འོ་ས་ཞབས་ཀྱུ་སུ་ང་སུང་། འོ་ཞ་འགྲེང་བུ་ཞེ་ས་ཞེས། འོ་ཅ་ན་རོ་ཅོ་ས་ཅོས། འོ་ཤ་དང་ཤེ། འོ་ས་གི་གུ་སི་ལ་སིལ། འོ་ས་ཞབས་ཀྱུ་སུ་ང་སུང་། འོ་ཞ་འགྲེང་བུ་ཞེ་ས་ཞེས། འོ་ཅ་ན་རོ་ཅོ་ས་ཅོས། ཨོ་ཀེ། ད་འདི་ཡིན་ད། འོ་ར་ཉ་བཏགས་རྙ་ན་རྙན། འོ་ར་ཉ་བཏགས་རྙ་ན་རྙན། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། འོ་ས་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲུབ་པ་སྒྲུབ། འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་ར་ཉ་བཏགས་རྙ་ན་རྙན། འོ་ར་ཉ་བཏགས་རྙ་ན། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་ཀྲིས། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས། འོ་ཤ་དང་ཡ་མ་རེད། འོ་ར་ཉ་བཏགས་རྙ་ན་རྙན། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་ཀྲིས། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་ག་བཏགས་སྒ་ར་བཏགས། འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་ཀ་ར་བཏགས་ཀྲ་འགྲེང་བུ་ཀྲི་ས་ཀྲིས། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། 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 འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། འོ་ར། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། What would you think, education or that? འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲི་ས་ཀྲིས། འོ་ར་ཉ་བཏགས་རྙ་ན་རྙན། འོ་ར་ཉ་བཏགས་རྙ་ན་རྙན། ཡ་ད་ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན། ཀུན་དགའ་ལགས། བསོད་ནམས་ཆེ་ལྡན་ལགས། ད་ཚིག་ད་པ་དེ་མུ་མཐུད་ནས། མིའུཊ་བྱེད། ཁྱོད་རང་ཚོ་མིའུཊ་བྱེད། ཧ་གོ་སོང་ང་། ཀུན་དགའ་དབྱངས་ཅན་ཀློག་དུས། When ཀུན་དགའ་དབྱངས་ཅན is reading, you should mute yourself, okay? ཡང་ཀུན་དགའ་དབྱངས་ཅན་ཡིན་ད། ག་པར་ཡོད་ད། དེ་རེད་བ། ཨོ་ཤི་དེ་རེད། ཡ། ཡ། ཀུན་དགའ་དབྱངས་ཅན་ཀློག་དང་། འོ་ར། འོ་ར་ཉ་བཏགས་རྙ་ན་རྙན། འོ་ བའོ་ཀ་ར་བཏགས་བཀྲ། གི་གུ་ཀྲི་ས་བཀྲིས། བའོ་ས་ཀ་བཏགས་སྐ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟེན། བའོ་ལ་ཏ་བཏགས་ལྟ་ན་རོ་ཏོ་ས་ལྟོ། Good། ཀུན་དགའ་དབྱངས་ཅན། ཡག་པོ་དཔེ། ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། དཔེ་ཡག་པོ་ཀུན་དགའ་དབྱངས་ཅན། Good. You did good. ཡ་བསྟན་འཛིན་ལྷུན་གྲུབ། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟེན། བའོ་ལ་ཏ་བཏགས་ལྟ་ན་རོ་ཏོ་ས་ལྟོས། ཨོ་ཀེ། ད་བསྟན་འཛིན་ཟླ་སྒྲོན་ཀློག་དང་། བའོ་ར་ཉ་བཏགས་རྙ། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་ལྟ་འགྲེང་བུ་ཏེ་ན་བསྟེན། བའོ་ལ་ཏ་བཏགས་ལྟ་ན་རོ་ཏོ་ས་ལྟོ་ག་ལྟོ་ག་ ལྟོ་ས་ལྟོས། ལྟོ་ས་ལྟོས། ཨོ་ག་དེ་ནས་ད་སུ་ཡིན་པ། དེ་སྟེ་ཡ་དེ་ལ་ལྟ། ཡ་ད་ང་ཚོ་འདི་རྒྱ་མཚོ་ལ། རྒྱ་མཚོ་next་བསོད་ནམས་ཆོས་སྒྲོན་ཡིན་ད་ལོ། འདི་ནི་བ་བང་རིམ་བྱེད། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་གི་གུ་ཀི་ས་བཀྲིས། Really? འདི་མ་ར་བའོ་ཀ་ར་བཏགས་བཀྲ་གི་གུ་ཀྲི་ས་བཀྲིས་རེད་མ་གི། བའོ་ཀ་ར་བཏགས་བཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་བ་སྒུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ། བའོ་ས་ག་བཏགས་སྒ། ར་བཏགས་སྒྲ་ཞབས་ཀྱུ། སྒྲ། ར། ཞབས་ཀྱུ་སྒྲུ་བ་སྒྲུབ། ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟེན། བའོ་ལ་ན་རོ་ལོ་ད་ལྟོ། བའོ་ལ་ན་རོ་ལོ། ག་འདུག་དུ་མ་ཚར། འདི་ར། འདི་ལ་ཡིན་པ་འདི་ར། བའོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟེན། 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 ད་ཤེས་མི་འདུག་ད་རྒྱ་མཚོ་ཤེས་མི་འདུག་ད་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས། བའོ་ར་ཉ་བཏགས། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟེན། བའོ་ཀ་ཏ། Wait, no. བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོ། ལྟོ་ས་ལྟོས། ལྟོ་ས་ལྟོས། ཨོ་གུཌ། ད་ཡིན་དང་ཁོང་གིས། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ ཀ་ར་ཏ་བཏགས་ཀི་ཏ་ཏི་ས་ཏི། ཕོ་ས་ཀ་ཏ་བཏགས་ར་ཏ་བཏགས་ཞབས་ཀྱུ་ཏུ་བ་ཏུབ། ཨ་ནི། ཕོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་ཏེན། ཨ་ནི། ཕོ་ལ་ཏ་ཏ་བཏགས་ན་རོ་ཏོ་ས་ཏོ། ལ་ཏ་ཏ་བཏགས་ན་རོ་ཏོ་ས་ཏོས། ཧ་གོ་སོང་། ཧ་གོ་སོང་། ད་བསྟན་འཛིན་རྣམ་གྲོལ་ཀློག་ཚར་ཡིན་པས། ཀློག་ཚར་ཡིན། བསྟན་འཛིན་རྣམ་གྲོལ་ཀློག་མ་སོང་ཨ། ཀློག་ཡིན། བསྟན་འཛིན་རྣམ་གྲོལ་མགོ་ནས་ཅིག་ཀློག་བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་ཏེན། བ་འོ་ལ་ཏ་ཏ་བཏགས་ན་རོ་ལྡོ་ས་ལྡོས། ཨོ་ཁེ་དགའ། ཡང་རྒྱ་མཚོ་མགོ་ནས་ཅིག་ཀློག་དང་རྒྱ་མཚོ། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་ཏེན། བ་འོ་ར་ཏ་ཏ་བཏགས། བ་འོ་ཏ་ཏ། ཏ་འགྲེང་བུ་ཏེ་ན་ཏེན། བ་འོ་ལ་ཏ་ཏ་བཏགས་ན་རོ་ལྟོ་ས་ལྟོས། བ་འོ་ལ་ན་རོ་ལོས། བ་འོ་ལ་ཏ་ཏ། བ་འོ་ལ་ཏ་ཏ། ཏ། ལ་ཏ་ཏ། ན་རོ། ན་རོ། ལྟོ་ས་ལྟོས། ལྟོ་ས་ལྟོས། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། དེ་ནས་བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། ཏ་རེད། ཏ་ལ་སོ་ཏ། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། བ་འོ་ལ་ཏ་ཏ་བཏགས་ན་རོ་ལྟོ་ས་ལྟོས། བ་འོ་ལ་ཏ་ཏ་བཏགས་ན་རོ་ལྟོ་ས་ལྟོས། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ཀ་ར་ཏ་བཏགས། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ཀ་ར་ཏ་བཏགས་ན་རོ་ཀྲོ་ས་ཀྲོས། བ་འོ་ས་ཀ་བཏགས་སྒ་ན་རོ། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། ཡང་ད་མ་རེད། འདི་ཏ་རེད། ཡིན། ཨོ་ཁེ་ཁེ། ཡོད་མ་རེད་ད། ད་ཁྱོད་རང་དེ་རིང་ཡག་པོ་ཤེས་མ་སོང་ད་ར་རྒྱ་མཚོ། རེད། རྒྱ་མཚོ་གཅིག་ཀློག་དང་རྒྱ་མཚོ། ཀློག་ཐུབ་དེ་ད། བ་འོ་ར་ཉ་བཏགས་རྙ་ན་རྙན། བ་འོ་ཀ་ན་རོ། ཀ་ར་ཏ་བཏགས་ཀི་གུ། བ་འོ་ཀ་ར་ཏ་བཏགས་ཀི་གུ་ཀྱི་ས་ཀྱིས། བ་འོ་ས་ཀ་བཏགས་སྒ་ར་ཏ་བཏགས་ཞབས་ཀྱུ་སྒྲུ་བ་སྒྲུབ། ར་ཏ། ར་ཏ་ཏ་བཏགས་འགྲེང་བུ་ཏེ་ན། བ་འོ་ར་ཏ་ཏ་བཏགས་འགྲེང་བུ་ཏེ་ན་བསྟེན། བ་ བ་འོ་ར་ད་བཏགས་རྟ་འགྲེང་བུ་ཏེ་ན་བསྟན། བ་འོ་ལ་ད་བཏགས་ལྟ་ན་རོ་ལྟོ་ས་ལྟོས། བ་འོ་ལ་ན་རོ། བ་འོ་ལ་ད་བཏགས་ལྟ་ན་རོ་ལྟོ་ས་ལྟོས། བ་འོ་ར་ཉ་བཏགས་རྙ་ན་བརྙན། བ་འོ་ལ་ཡ་བཏགས། བ་འོ་ར་ཉ་བཏགས་རྙ་ན་བརྙན། བ་འོ་ར་ཉ་བཏགས་རྙ་ན་བརྙན། བ་འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་འོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་བཏགས་རྟ། བ་འོ་ར་ཏ་བཏགས་རྟ་རེད་ད་ལོ། བ་འོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟན། བ་འོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟན། བ་འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བ་འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ད་ཤེས་སོང་། ད་ཅི་ལོ། བ་འོ་ར་ཉ་བཏགས་རྙ་ན་བརྙན་ལོ། བ་འོ་ར་ཉ་བཏགས་རྙ་ན་བརྙན། བ་འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་འོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་འོ་ར་ཏ་བཏགས་རྟ་འགྲེང་བུ་ཏེ་ན་བསྟན། བ་འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འདི་ད་རེད། ད་རེད། འདི་རྒྱ་མཚོ་ཡག་པོ་ལྟ་དང་། ད་རེད་མི་འདི། ད། ད། བ་འོ་ལ་ཏ་བཏགས། བ་འོ་ལ། བ་འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ག་ལྟོས་ར། ཧ་གོ་སོང་། ཡ་དཔེ། དེ་རིང་ཡག་པོ་བྱུང་སོང་། ཁྱོད་རང་ཚོ་ཧོམ་ཝོག་འདིར་དང་ཧོམ་ཝོག་འདི་བྲིས་ཤོག་ཧ་གོ་སོང་། ཧོམ་ཝོག་ང་ཚོ་དེ་རིང་འདིར་བཟོས་ཡིན་ད་ལོ། ཁ་ཤས་ཅིག་ཁོང་ལས་ཀྱི་ཡོད་པ་དང་། རེད། མོ་དེ་བྱིའུ་སྐད་དུ་སུ་རེད། བྱིའུ།